དེ་ཡང་སྤྱི་ཟླ་4པའི་ཚེས་28ཉིན་སུད་སི་གྲོང་རྡལ་དི་ཏི་ལི་ཀོན་གྲོང་སྡེ་ཚོགས་ཁང་ཆེན་པོའི་ནང་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་གོ་སྒྲིག་འོག་མི་གྲངས་1000ལྷག་ཙམ་ལྷན་འཛོམས་ཀྱི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་མེད་པ་ནས་ཡོད་པ། ཡོད་པ་ནས་ཡར་རྒྱས་ཀྱི་ཕྱོགས་སུ་གོམ་བགྲོད་ཀྱིས་བཙན་བྱོལ་འདྲ་འདྲའི་ནང་ནས་མི་འདྲ་ཙམ་གྱི་གོང་བུ་གཅིག་ཏུ་བསྒྲིལ་ཡོད། དེ་ཐམས་ཅད་ག་ནས་བྱུང་བའི་གཞི་རྩ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཡིན་པ་ངེས་ཤེས་རྙེད་པའི་སྒོ་ནས་རིག་པ་སྒྲིམ་དགོས་ཅེས་དེ་ལྟར་བཀའ་སློབ་སྩལ་སོང་། ང་རང་ཚོ་དེ་ག་ལ་ཡ་དེ་ལས་ཁྲ་ཀོག་ཀོག་བྱས་ནས་འདུག་བྱས་ནས་གནས་ཐུབ་ཡ་དེ་ག་དེ་ཚང་མ་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་ཡོད་རེད། ད་ཕྱིན་དེ་ང་ཚོ་ཚང་མ་ལོ་ཐོག་མ་སུད་སི་ནང་1965་60ནས་བྱས་ནས་ཕེབས་མཁན་ཡིན་པ་ཡིན་ནའི་རེད། ཕྱིས་སུ་གཞིས་ཆགས་ཁག་ནས་ཕེབས་མཁན་ཡིན་ནའི་རེད། ཨ་ནི་དེ་ནས་བོད་ནས་ཚུར་ཕེབས་བྱས་དེ་ནས་ཚུར་ཕེབས་མཁན་ཡིན་པ་ཡིན་ནའི་རེད། སུ་འདྲ་ཞིག་ཡིན་པ་ཡིན་ནའི། དེ་གའི་ཚང་མ་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ལ་བརྟེན་ནས་གཞུང་སོ་སོས་ཀྱང་བོད་དོན་འཐབ་རྩོད་འདི་འདི་མུར་འཇོག་ཐབས་མེད་པ་ཞིག་ལ་ངོས་འཛིན་གྱིས་ཕྱར་གྲུ་མཉམ་འདེགས་ཀྱིས་རྒྱབ་སྐྱོར་གནང་དང་གནང་བཞིན་ཡོད་ཅེས་གསུངས་པའི་རྗེས། གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་སྲིད་སྐྱོང་མཆོག་ལ་ཉེ་ཆར་རྒྱ་ནག་གཞུང་གི་བདུན་རེའི་གསར་འགོད་ལྷན་ཚོགས་ཀྱི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཀའ་མོལ་ཞུ་རྒྱུའི་འདོད་མོས་ཡོད། ཡིན་ནའི་བོད་མིའི་སྒྲིག་འཛུགས་དང་བཀའ་མོལ་ཞུ་ཐབས་མེད་ཅེས་གསར་འགོད་བསྒྲགས་གཏམ་སྤེལ་བའི་སྐོར་ལ་དགོངས་ཚུལ་ཇི་ཡོད་བཀའ་འདྲི་ཞུས་པའི་བཀའ་ལན་དུ། ད་ལྟ་འདི་གསུངས་ཏེ་ལབ་བསྡད་དེ། དེ་ང་ཚོ་གསར་པ་གང་ཡང་མཐོང་མེད། ད་རིང་འདི་རྡ་རམ་ས་ལར་དྲི་བ་དྲིས་བཞག་པ་ཅིག་དང་པེ་ཅིང་ལ་དྲི་བ་དྲིས་བཞག་པའི་གི་འདི་དང་ཨ་ནི་ད་ལྟ་དེ་རང་དབང་ལགས་གསུང་ཡ་འདི། ཅིག་ག་རེ་ཟེར་དགོས་རེད། ཨ་རིའི་གི་ཕྱི་འབྲེལ་གྱི་དྲུང་ཆེ་ཟེར་ནའི་རེད། ད་བློན་ཆེན། Foreign Secretary། ད་ང་ཚོ་དེ་ལབ་དགོས་རེད་པ། Secretary of State Antony Blinken ཕ་གིར་ཕེབས་བསྡད་ཡ་དང་། ཨ་ནི་ཨ་རིའི་ནང་ལོགས་ལ་ཡ་ད་ལྟ་ཁྲིམས་འཆར་གྱི་ལས་རིམ་དེ་གྲོས་ཚོགས་གོང་མའི་ནང་ལ་འགྲོ་བསྡད་ཀྱི་ཡོད་པ་དེ་ཚོའི་གི་ཡང་ཅིག་འབྲེལ་བ་ཅིག་ཡོད་རེད་ཡོད་མ་རེད་ཞེས་གསུངས་བསྡད་ཡ་དེ་རེད། དང་ད་ལྟ་རྒྱ་ནག་གཞུང་གིས་ལབ་བཞིན་ཡོད་དེ་གི་ཡང་འདུན་པ་གསར་པ་ཅིག་སྟོན་གྱི་ཡོད་པ་དང་མེད་པ་ཡིན་ནའི་རེད། སྔས་མ་ཡོད་པ་ཅིག་མེད་པ་ཡིན་ནའི་རེད། ཡང་སྔར་མེད་པ་ཅིག་ཡོད་པ་ད་ལྟ་ཁྱེད་རང་དྲི་བ་ནང་ལ་དེ་གསུང་ཡ་དེ་གང་ཡང་མཐོང་གི་མེད། གཞི་ནས་ང་རང་ཚོ་གི་ལས་ཀ་བྱེད་ཡ་དེ་ང་ཚོ་འབད་བརྩོན་བྱེད་འགྲོ་བསྡད་ཡོད། ད་ལྟ་ཨ་རིའི་གྲོས་ཚོགས་གོང་མའི་གི་ཁྲིམས་འཆར་དེ་ང་ཚོ་དཔེ་ finish line བར་དུ་ད་མཐའ་མ་འཁྱོལ་བར་དུ་ང་ཚོ་ཨུ་ཚུགས་བརྒྱབ་ནས་འགྲོ་དགོས་ཀྱི་ཡོད་རེད། དེ་མཐའ་འཁྱོལ་ཚར་བའི་རྗེས་ལ་དེ་ནས་ང་ཚོ་ལས་ཀ་མང་པོ་ཞིག་འགོ་ཚུགས་ཡོང་གི་རེད། དེ་ཚོ་ང་ཚོ་བྱེད་ནས་འགྲོ་བསྡད་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས་རྒྱ་ནག་གཞུང་གིས་ག་རེ་ལབ་ཀྱི་ཡོད་མེད་ལ་མ་ལྟོས་པར་ང་ཚོ་འགྲོ་ཡ་རེད། བྱས་ཙང་ང་ཚོ་ལྡོག་ཐབས་མེད་པའི་ང་ཚོའི་ལས་འགན་རེད། ལྡོག་ཏུ་མེད་པའི་ང་ཚོའི་ལས་འགན་རེད་ཞེས་ང་ཚོ་བཤད་བསྡད་ཡ་དེ་རེད། རྒྱ་ནག་མཉམ་དུ་འབྲེལ་བ་བྱེད་པའི་སྐབས་ལ་གོམ་པ་གཅིག་གཅིག་མ་གཏོགས་རྒྱག་གི་མེད། ད་ངས་ད་ལྟ་ཞུ་ཡ་དེ་ང་ཚོ་གཞུང་འབྲེལ་གྱི་འབྲེལ་བ་ཡོད་ཟེར་ནས་རྩ་བ་ཉིད་ནས་ཞུས་ཡོད་མ་རེད་ད། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་དོན་འཐབ་རྩོད་ཀྱི་ལས་འགུལ་ནང་གོམ་པ་རིམ་སྤོས་ཀྱིས་ད་མུས་བཞིན་གནང་རྒྱུའི་འདུན་པ་བརྟན་པོ་ཡོད་ཅེས་འགྲེལ་བརྗོད་གནང་བའི་རྗེས། གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་མུ་མཐུད་སྲིད་སྐྱོང་མཆོག་ལ་ཉེ་ལམ་དྲག་སྐྱེད་སྡེ་ཚན་གྱིས་རྒྱ་ནག་གཞུང་གི་མངགས་གཏོང་གཞུང་འབྲེལ་མིན་པའི་ཚོགས་པས་སུད་སི་གྲོང་ཁྱེར་ཇི་ནི་ཝའི་མཐོ་རིམ་སློབ་གྲྭའི་ནང་གོ་སྒྲིག་བྱས་པའི་ཚོགས་འདུའི་ཐོག་བོད་ནང་གཏན་འཇགས་སློབ་གྲྭ་ཁག་གི་ནང་བོད་ཡིག་སློབ་ཁྲིད་ཡག་པོ་བྱེད་ཀྱི་ཡོད་པ་སོགས་ཀྱི་གནས་ཚུལ་སྒྲོག་འགྲེལ་བྱས་པ་དེར་དགོངས་ཚུལ་ཇི་ཡོད་བཀའ་འདྲི་ཞུས་པའི་བཀའ་ལན་དུ། ད་ལྟ་གང་ཟག་བདེ་ཆེན་ཤག་མིང་བཏོན་བསྡད་འདི་དོན་གཅོད་ཐུག་ག་ཡོང་བ་རེད། དོན་གཅོད་ཐུག་ག་ཕྱིན་པ་རེད། དངོས་གནས་བྱས་ན་དོན་གཅོད་ག་དུས་ཐུག་དགོས་ཀྱི་ཡོད་རེད་ཟེར་ན། སུས་ཀྱིས་མགྲོན་ཤོག་བཏང་གི་ཡོད་ན། མགྲོན་ཤོག་བཏང་པའི་སྐབས་ལ་ང་འགྲོ་དགོས་རེད་འགྲོ་དགོས་མ་རེད་ཟེར་ནས་སྐད་ཆ་དྲིས་ཡོད་ན། དོན་གཅོད་ཀྱིས་ལམ་སྟོན་ཅིག་བྱེད་ཀྱི་རེད། ད་དེ་འདིར་ད་དོན་གཅོད་ཀྱིས་ལམ་སྟོན་ཅིག་བྱེད་ཀྱི་རེད། ཨ་ནི་དེ་ལ་དཔག་པའི་གི་ཕ་གིར་གནས་ཚུལ་ག་རེ་བཤད་ཡོད་རེད། ང་ཚོར་ཚུར་ག་རེ་བཤད་དགོས་ཀྱི་རེད། དེ་ཁོ་རང་ཁོ་རང་འགྲོ་སྟངས་ཅིག་ཡོད་རེད། མ་འགྲོ་སྔོན་ལ་ང་ཚོར་སྐད་ཆ་དྲི་མཁན་ཡོད་མ་རེད། ད་སྤྱི་བཏང་གི་གནས་ཚུལ་འདི་ད་རིང་ཐེངས་དང་པོ་རེད་མི་འདུག་བ། སྔས་མ་ལོ་19 20ཅིག་སྔོན་ལ་གནས་ཚུལ་འདི་གཅིག་བྱུང་ཚར་འདུག་བ། ཁོ་རང་ལ་ཡིན་ནའི་བསམ་བློ་བཏང་དགོས་ཡ་ཅིག་རེད་འདུག་བ། ཡིན་ནའི་ད་ལྟ་ཡིན་པ་ཡིན་ནའི་ང་མི་བྱེ་བྲག་ནག་པོ་བཟོ་ཡ་གི་འདོད་པ་མེད། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡིན་པ་ཡིན་ནའི་ནག་པོ་བཟོ་ཡ་གི་འདོད་པ་མེད། ད་ལྟ་ཡིན་པ་ཡིན་ནའི་སོ་སོས་བསམ་བློ་བཏང་བྱས། རེད་བ། ད་ལྟ་བཀའ་མོལ་གནང་བསྡད་ཡ་འདི་གཅིག་བྱས་ན་སོ་སོའི་ངོས་ནས་ངའི་མིག་གིས་མཐོང་སོང་། འདི་བདེན་པ་རེད། ད་ལྟ་བཀའ་མོལ་གནང་སྟངས་ནང་ལོགས་ད་ང་ཚང་མ་ཚིག་དང་རེ་རེ་རེ་ཉན་ཡ་བྱུང་མ་སོང་། དེ་ཡིན་ནའི་ངས་གནད་འགག་གནད་འགག་བལྟས་པ་ཡིན་ན། ཨ་ནི་ཉམས་ཞིབ་བྱས་ཡིན། ཉམས་ཞིབ་བྱས་ཡིན་ལབ་ཡ་དེ་སློབ་གྲྭ་གཅིག་འདུག་ལྟ་ག་འགྲོ་བྱས་འདི་ལ་ཉམས་ཞིབ་བརྩི་གི་མ་རེད་ད། ད་ལྟ་ང་ཚོ་འཛམ་བུ་གླིང་ཁྱོན་ལ་ཡ་འདི་བཤད་འགྲོ་བསྡད་ཀྱི་ཡོད་རེད། གཏན་སྡོད་སློབ་གྲྭ་འགྲིག་གི་མེད་པ། གཏན་སྡོད་སློབ་གྲྭ་ནང་ལོགས་ལ་རྒྱ་ནག་གི་ལྟ་གྲུབ་བསླབ་ཀྱི་ཡོད་པ། དམར་ཤོག་ལ་ཡིད་ཆེས་བྱེད་དགོས་ཀྱི་ཡོད་ལབ་ཀྱི་ཡོད་པ། བོད་ཀྱི་ལོ་རྒྱུས་ལ་འཁྱོག་བཤད་བྱས་ནས་ལབ་ཀྱི་ཡོད་པ། ཨ་ནི་སྐད་ཡིག་ཚང་མ་ལོ་མན་ཌ་རིན་ནང་བསླབ་དགོས་ཡ་དང་བོད་པའི་སྐད་ཡིག་དེ་བདུན་ཕྲག་གཅིག་ནང་ལ་ཉི་མ་བཞི་གི་འཛིན་གྲྭ་མ་གཏོགས་མེད་པ་ཆགས་བསྡད་པ། དེ་ཚོ་རྒྱ་ལུ་ནས་བྱས་ནས་ང་ཚོ་ཚང་མ་ཡོངས་གྲགས་བྱས་ནས་ང་ཚོ་འཛམ་བུ་གླིང་ལ་བཤད་བསྡད་ཀྱི་ཡོད་རེད་པ། སྲིད་སྐྱོང་མཆོག་སུད་སིར་ཕེབས་ཐོག་འདིར་རི་ཀོན་ཆོས་འཁོར་དགོན་ལ་གནས་གཟིགས་དང་། དེ་བཞིན་བོད་རིགས་མི་མང་ཚོར་ལམ་སྟོན་བཀའ་སློབ་སོགས་ཀྱི་ཚོགས་འདུ་གོ་སྒྲིག་གནང་མཁན་ཚོར་ཚོགས་འདུའི་ལས་དོན་འཐུས་སྒོ་ཚང་བ་བྱུང་མིན་བཀའ་འདྲི་ཞུས་པའི་བཀའ་ལན་དུ། དེ་ད་དཔེ་ཡག་པོ་བྱུང་སོང་། གང་ཡིན་ཟེར་ན་ད་སྲིད་སྐྱོང་གཙོ་ཆེ་ཤོས་དེ་ཡི་གེ་ལ་གནས་གཟིགས་འདྲ་བོ་ཞིག་བྱེད། ཨ་ནི་ཞོར་ལ་ཨ་ནི་ཡི་གེ་ལས་ཁུངས་ནང་ལ་གདན་འདྲེན་ཞུས་ནས་ད་རི་ཀོན་དགོན་པའི་གི་ཅིག་གི་ག་རེ་ཟེར་དགོས་རེད། གནས་སྟངས་འདྲ་བོ་ཞིག་ཡོད་རེད། དེ་ཏོག་ཙམ་རྒྱས་ཤིང་རྒྱས་པ་དེ་ཡང་ཡོད་མ་རེད། དེ་ནི་ཡིན་ན་ཅིག་གང་ལ་གང་འཚམ་ཅིག་གི་བསྡུས་པོ་འདྲ་བོ་ཅིག་བྱས་ནས་ངོ་སྤྲོད་ཅིག་ཞུ་ཡ་བྱུང་སོང་། སྤྱིར་བཏང་འགོ་ཁྲིད་དང་སྤྱིར་བཏང་དམངས་གཙོའི་གི་བརྒྱུད་ལམ་ནང་ལ་ཅིག་མི་མང་འདི་དཔེ་མི་སྲིད་གལ་ཆེན་པོ་བྱས། དེ་མཉམ་དུ་ཅིག་མཉམ་རུབ་ཀྱི་དེ་འདྲས་ཅིག་བཀའ་མོལ་གྲོས་བསྡུར་བྱུང་ཡ་དེ་གང་ག་ནས་ད་དམངས་གཙོའི་གི་གལ་ཆེ་ཤོས་ཡིན་འདུག་ག་ལ། ད་ལན་སྐུ་ངོ་སྲིད་སྐྱོང་མཆོག་གིས་ཨ་ནི་དཔེ་མི་སྲིད་དུས་ཚོད་འདྲས་ཅིག་བཏོན་གནང་བྱས་མི། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་སུད་སི་གྲོང་སྡེ་བདེ་སྐྱིད་ལས་ཁུངས་ནང་སྲིད་སྐྱོང་ནས་གསུང་བཤད་གནང་སའི་ཚོགས་ཁང་དེའི་མདུན་ནས་ཞུ་གི་ཡོད།